ཨོ་ཡ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཕུན་སུམ་ཚོགས། ད་མང་པོ་ཞེ་པོ་ཅིག་ཤར་འདུག་ཨ། ད་ང་ཞེ་དྲག་མགོ་ད་མང་པོ་ཡོད་རེད་གོ། ཚིག་འདི་ཚེ་རེད་བ། རེད། འདི་གི་གར་སྟོན་གོ་དེ་འདི་མང་པོ་ཞེ་པོ་ཅིག་འདུག་དེ། ཡ་འདུག་གོ། ཨ་ནི་ངས་ཁྱོད་སྟོན་གོ། ད་འདི་དང་པོ། ད་ང་འདི་འགྲེལ་བཤད་རྒྱག་ན་འགྲིག་རེད་བ། འདི་དཀར་ཆག་ཟེར་དུས་འདི་དཀར་ཆག་འདི་ན་དཀར་ཆག་བཟོ་ན་དེ་ང་ཚོས་འདི་གོང་ན་འགྲེལ་བཤད་བརྒྱབ་ཚར་ཡིན་པ། དཀར་ཆག་བཟོ་དུས་ན་དུས་སུ་འགོར་གི་རེད། དེ་ཡིན་ན་ད་རེས་ང་ཚོ་དཔེར་བརྗོད་དུ་བཞག་ཡིན་དུས་འདི་ཚོ་ཉུང་ཉུང་ཅིག་རེད། དེ་ནི་འདི་ན་ཡི་གེ་མཐོང་ན་ང་དེ་གོང་ལ་འགྲེལ་བཤད་བརྒྱབ་པ་ནང་བཞིན་གི་ང་ཚོ་འདིའི་ནང་ལ་ཡིག་ཆ་རིགས་གསུམ་ཡོད་རེད་ལབ་སོང་། OCR བཏང་བཞག་རྒྱུ། དེ་ནས་ཝོར་ཌི་བཟོ་རྒྱུ་གཅིག་བྱས། དེ་ནས་ཨི་ཕབ་འཕྲུལ་དེབ་གཅིག་བྱས། གཞན་པ་བོ་དེ་ག་རེ་གོ་ཡིག་རྐྱང་། ཡིག་རྐྱང་ཡོད་ཨ། ཊེག་སི་ཊི་བཟོ་རྒྱུ་དེ་འདྲ་བོ་རིགས་གསུམ་ཡོད་རེད། ཨ་ནི་ད་ཁྱེད་རང་གི་འདིའི་ནང་ནས་གསུམ་ཡོད་པའི་ནང་ནས་གཅིག་གི་ནང་འཚོལ་དགོས་ཀྱི་ཡོད་ན། གོང་མ་བོ་ནང་ང་འཚོལ་ར། འདི་ནང་འཚོལ་དགོས་ཀྱི་ཡོད་ན་ཁྱེད་རང་གི་དེ་གཞུང་ལུགས་བཟོ་རྒྱུ་འཚོལ་ན་འདི་ནང་ང་ཚང་མ་འདི་ནང་ནས་སླེབས་གི་འདུག OCR ཡོད་ས་བོ་འདི་ནང་ནས་གཅིག་སླེབས་ཡོང་གི་འདུག་ཨ་ནི་གཉིས་ཀྱི་ནང་འཚོལ་དགོས་ན་དེ་རྒྱབ་ཏུ་ན་འདི་ཌོག་སི་བཟོ་རྒྱུ་ད་དེ་ནས་ཨི་ཕབ་གཉིས་ཀྱི་ནང་འཚོལ་ཡོང་གི་འདུག་འཕྲུལ་དེབ་ཡིན་ན་ཨི་ཕབ་ལབ་ན་ད་དེ་གཉིས་ཀྱི་ནང་ནས་འཚོལ་ཡོང་གི་འདུག་དེར་ད་འདི་ནང་ནས་མ་ར་སོང་ཡོང་འདི་ན་ཁིར་གེ། འདི་ནི་རིགས་མ་འདྲ་ཚང་མ་མང་འདི་བཙན་སྒྲིག་འདྲ་ཐོག་ན་མང་རུ་མང་རུ་ཡོང་གི་འདུག་འོ་དེ་འདྲ་བོ་ཅིག་རེད། ཁྱེད་རང་གིས་ད་འདི་རེ་རེའི་ནང་ནས་འཚོལ་དགོས་ཀྱི་ཡོད་ན་གཅིག་གི་རྟགས་རྒྱབ། ག་གི་ནང་འཚོལ་དགོས་ན་དེའི་ནང་རྟགས་རྒྱབ། ཨ་ནི་ཚང་མ་གི་ནང་མཉམ་དུ་འཚོལ་དགོས་ན་ཚང་མ་གི་རྟགས་རྒྱབ། འདི་དཀར་ཆག་ད་དེ་འདྲ་བོ་ཅིག་རེད། དཔེ་ཆ་བཞག་ན་ངས་དཔེ་དེ་ད་གོང་རི་རྒྱལ་མཚན་བཟང་པོ་གི་བརྩམས་ཆོས་ཀྱི་ནང་ལོགས་ནས་འཚོལ་དགོས་ཀྱི་ཡོད་ན་ད་ག་འདྲ་ཟེར། ཨོ་དེ་འདི་ན་ཁྱེད་རང་གི་དེ། འདི་གཉིས་ཀ་ཞིག་གོང་རི་རྒྱལ་མཚན་བཟང་པོ་གསུང་འབུམ་དང་། ཨོ་གཅིག་པོ་དེ་རྟགས་རྒྱབ་སྟངས་དེ་འདི་ཚང་མ་གོང་རི་རྒྱལ་མཚན་བཟང་པོ་འདི་དེ་དང་འདི་ཡང་མ་གཅིག་པོ་རེད་འདྲ། ཨོ་ད་གོང་ཁ་བྱང་གཅིག་ཨོ་རེད། དེ་ནི་ཡིག་ཆ་གི་མིང་གཅིག་ཡིག་སྣོད་ཟེར་གི་རང་དེ་ནི་ཁོ་རང་ག་བ་ག་བ་ཡོད་མེད་དེ་ཁོ་རང་གི་ལམ་ཁ་འདྲ་བོ་ཐོན་ན་འདི་རེད་འདུག་ཚང་མ། ཨོ་རེད། ཨོ་དེ་འདྲ་བོ་ཅིག་རེད། ཨོ་ལགས་སོ། ད་ལྟ་ང་གཉིས་ཀྱི་ཚང་མ་གི་རྟགས་རྒྱབ་བཞག་ར། ལགས་སོ། ཚང་མ་གི་རྟགས་རྒྱབ། དེ་ནི་ད་འདི་ན་དབྱིན་ཇི་སྐད་ཀྱི་ནང་OCR ཟེར་འདུག་ད་OCR ཟེར་རྒྱུ་དེ་རྙོག་དྲ་གཅིག་ཡོད་རེད། དེ་ལྟ་ད་ཡི་གེ་ཚང་མ་འཐོར་ནས་ཀྱང་ཀློག་རེད། ཡི་གེ་ཚང་མ་ངོ་ཤེས་ཀྱི་མི་འདུག་འོ་དེ་ག་རེ་ཟེར་ན་OCR ཟེར་རྒྱུ་དེ་མི་མང་པོ་ཞིག་ཤེས་པ་ད་ཁ་ཤས་ཀྱི་དེ་ང་ཚོ་གི་ཡི་གེ་གི་པར་དེ་ཁོ་རང་གི་འདི་པར་རྒྱབ་བཞག་ནས་ནང་ནས་ཡི་གེ་ཚང་མ་འཕྲུལ་ཆས་ཀྱི་ས་ལ་ལེན་ཡོང་རྒྱུ་ཅིག་འདུག་འོ་དེ་འདྲ་བོ་ཅིག་ནས་ལེན་ཡོང་རྒྱུ་ཡིན་དུས་ན་ཁོ་རང་གི་འཕྲུལ་ཆས་ཀྱིས་ལེན་ཡོང་རྒྱུ་རེད། མི་གིས་བཏགས་རྒྱུ་མ་རེད། རེད་རེད། དེ་འདི་ན་ཡི་གེ་ནོར་འཁྲུལ་དཔེ་མང་པོ་དམིགས་བསལ་གྱི་སྔགས་ཀྱི་རིགས་དེ་ད་ཁོ་གི་འདི་ངོས་འཛིན་ཤེས་གི་མ་ར། ལགས་སོ། དེ་རྒྱུ་མཚན་གྱིས་འདི་འདྲའི་རྙོག་དྲ་ཚ་བོ་བཟོ་བཞག་རེད། ཡིན་ན་ཡང་ཡི་གེ་བརྒྱ་ཆ་གི་70 80ཙམ་ད་ཏག་ཏག་བསྡད་ཡོད་རེད་ཁོ། དཔེར་ན་འདི་ན་ཨ་རི་ད་ན་ཞིག་འདུག་ཨ། རེད། དེ་མོ་ཟེར། དེ་ཡིན་དུས་ན་ཁྱེད་རང་གི་གལ་སྲིད་འདི་བེད་སྤྱོད་གཏོང་དགོས་ཀྱི་ཡོད་ན་ཁྱེད་རང་སྔགས་ཀྱི་རིགས་དང་འདི་འདྲ་བོ་རིགས་ད་ཁྱེད་རང་གི་ཡིན་གཅིག་མིན་གཅིག་ཞིབ་ལྟ་གཏོང་ནས་ད་བེད་སྤྱོད་གཏོང་ན། ཁྱེད་རང་ང་ལས་ཀ་བརྒྱ་ཆ་70 80ཙམ་གྱི་ཁྱེད་རང་ལ་ལས་ཀ་ཉུང་རུ་འགྲོ་ཡོད་རེད། དེ་རྒྱུ་མཚན་ང་ཚོ་འདི་ནས་བཞག་བཞག་ཡོད་རེད། དེ་རྒྱུ་མཚན་གྱིས་འདི་OCR ཟེར་ནས་ཡོད་ས་གི་ཡིག་ཆ་ཚང་མ་ག་བས་གཟབ་གཟབ་བྱས་ནས་སོ་སོ་གི་ཡིན་གཅིག་མིན་གཅིག་བེད་སྤྱོད་གཏོང་གི་ཡིན་ན། ཞུ་དག་ཅིག་དགོས་ཀྱི་ཡོད་རེད། དེ་འདྲ་བོ་ཅིག་རེད། ལགས་སོ། དེ་ནས་ད་ང་ཚོ་གི་འདི་རེ་རེ་གི་ཐོག་ཚེ་ཡང་འདི་ན་ཁོ་རང་ཡོང་གི་འདུག་ཨ་ནི་འདི་ན་དེ་ད་ཁྱེད་རང་ང་བཙལ་འབྲས་འདི་ནང་ལ་ག་ཚོད་འདུག་གཅིག་གཞུང་ལུགས་ཟེར་ཡ་ད་གཞུང་ལུགས་ཟེར་ཡ་ཡིག་ཆ་འདི་གི་ནང་ལོགས་ལ་གཉིས་འདུག་གཉིས་འདུག་ཟེར་དགོས་རེད། དེ་ནས་འདི་ན་མདང་དགོང་གཅིག་ཡར་བསྟན་གཅིག་མར་བསྟན་འདུག་དེ་གཉིས་ཀ་ག་རེ་ཡོད་ན་ཁྱོད་རང་ཡར་འགྲོ་དགོས། དེ་ཅི། མར་འགྲོ། མར་འགྲོ་དགོས་ན་འདི་ནས་འདོན་ན་དེ་མདང་དགོང་ཡར་བསྟན་མ་གཏོགས་ཁྱེད་རང་གི་དེ་རིམ་པ་རིམ་པ་ནས་བསྟན་ཡོང་གི་རེད། ལགས་སོ། དེ་འདྲ་བོ་བསྟན་ཡོང་ད་དེ་ནས་ཡོང་ཆོག་དེ་རྟགས་འདྲ་བོ་དེ་མི་དགོས་ཀྱི་ཡོད་ན་ད་འདི་ན་དེ་ཐོག་གལ་སྲིད་འདི་ཐོག་ནས་ན་ཁོ་རང་གི་མེད་པར་ཆགས་འགྲོ་གི་རེད། ལགས་སོ། དེ་གཉིས་དེ་ཅི་སྲིད་ཁོ། འོ་རེད་ད་འདི་མེད་པར་ཆགས་འགྲོ་གི་འདུག་དེར། འདི་ག་རེ་བྱས་ནས་སྔོན་པོ་ཆགས་བསྡད་ཡོད་ལབ་ན་ད་ང་གཉིས་ཀྱི་ད་ལྟ་གཉིས་པ་དེ་གི་གཉིས་པ་ཡོད་གཉིས་ཡོད་པའི་ནང་ནས་གཉིས་པ་དེ་གི་མགོ་ནས་འདི་ལྟ་སྟོན་དགོས། ལགས་སོ། དེ་ཅི། དེ་ནས་གཞན་པ་དྲི་བ་ཡོད། ད་གཞན་པ་དྲི་བ་མེད་ལི་དེ་ཕའི་སྟབས་བདེ་བོ་ཞེ་པོ་ཅིག་འདུག་ཁོ། སྟབས་བདེ་བོ་ཞེ་པོ་ཅིག་རེད། དེ་ནས་ཁྱེད་རང་གཅིག་ཡོད་རེད། ད་དུས་ན་ད་ལྟ་ང་གཉིས་ཀྱི་ད་དུས་ན་ཡི་གེ་ཚང་མ་འདི་གྲུ་བཞི་མ་བོ་དེ་ད་ས་སྒམ་དེ་འདི་འདྲ་ཅིག་བསྡད་འདུག་ཨ། དེ་ནས་ཁྱེད་རང་གི་འདི་སྒང་ལ་ནི་ཡོང་ན། འདི་སྒང་ལ་ནོན་པ་ཡིན་ན། འདི་ཡང་དེབ་ཀྱི་བཟོ་ལྟ་འདྲ་བོ་ཡིན། འདིའི་ནང་མར་དེབ་ཀྱི་བཟོ་ལྟ་འདྲ་བོ་ཡིན། ཅི་ནར་ནར་རིང་པོ་འདི་གཉིས་ཤར་དགོས་རེད། ད་འདི་ནས་བལྟས་ན་ད་སོ་སོ་གི་འདེམས་ཁ་རྒྱག་ཡ་རེད། 年少时 ཟེར་འདི། ད་ལྟ་གཅིག་ནན་འདི་ན་ཡང་དེ་སུ་འགོར་གི་རེད་ཁོ། དེ་སུ་སྒུག་དགོས་གི་རེད། དེ་གི་དེ་རྒྱུ་མཚན་གི་ད་ལྟ་ཉི་མ་ནན་འཇུ་ར། འདི་གཉིས་ཀྱི་དགོངས་གང་ན་འགྲིག་གི་རེད། འོ་དེ་འདྲ་བྱས། དེ་ནས་གཞན་པ། གཞན་པ་དྲི་བ་མེད། དཔེ་དེ་ཁ་གསལ་པོ་ཤུགས་ཆགས་སོང་ད། ད་རྗེས་མ་བེད་སྤྱོད་བཏང་ཡིན་ད། ལགས་སོ། ཐུགས་རྗེ་ཆེ། དེ་ནས་དེ། དེ་དཔེ་དེ་སོ་སོ་གི་ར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 ི་འདྲ་ཚད་ལྡན་མ་གོ་བ་ཅིག་གལ་སྲིད་སོ་སོ་རྩོམ་པ་པོ་འདྲ་བོ་དང་ཞིབ་འཇུག་བྱེད་མཁན་དེ་འདྲ་ཅིག་ཡིན་ན་དཔེ་ཆ་མང་པོ་ཅིག་གི་ནང་ནས་སོ་སོ་དགོས་རྒྱུ་དེ་ལམ་སང་དགོས་ཀྱི་ཡོད་ན་དཔེ་དེ་ལས་སླ་བོ་འཚོལ་ཐུབ་ཀྱི་འདུག་བ་དེ། རེད། ཁ་ཐུག་ད་དཔེ་དེ་སྐད་ཆ་ཁ་ཤས་ཅིག་ནང་ཁ་རྙེད་ཡ་དེ་འདྲ་རེད་དོ། རེད། ད་རྡོག་རྡོག་གལ་ཆེ་ཤོས་དེ་ད་སོ་སོ་གི་གང་ལྟར་མང་ལྟར་སོ་སོ་གི་ཡིག་ཆ་ཡོད་རྒྱུ་ཡིན་ན་འདྲ། མི་གཞན་པ་གི་ཡིག་ཆ་ན་གང་ལྟར་དཀར་ཆག་དེ་དང་ཤོས་དེ་བཟོས་པ་ཡིན་ན། རེད། ད་སོ་སོ་གི་ག་རེ་འཚོལ་དགོས་ཡོད་ན་ཡིག་ཆ་རྐང་གཅིག་གི་ནང་འཚོལ་དགོས་ཡོད་ན། ཡང་ན་ཡིག་ནོར་ཆ་ཚང་གཅིག་གི་ནང་འཚོལ་དགོས་ཡོད་ན། ཡང་ན་ཡི་གེ་རྣམ་གྲངས་གཅིག་གཅིག་གཅིག་གི་ནང་འཚོལ་དགོས་ཡོད་ན། གང་ལྟར་སོ་སོ་ལ་འདེམས་ཀ་ཅིག་མང་པོ་ཞེ་པོ་ཅིག་འདུག་སོང་ར་ད། རེད་རེད་རེད། ཨོ་རེད། ད་འདི་ནང་ནས་ཁྱེད་རང་གི་དཔེ་རང་དབང་ཆེན་པོ་ཧ་ལས་པ་ཡོད་རེད། ནང་ལ་ཁྱད་ཆོས་ཕུན་སུམ་ཚོགས་ནས། འདིའི་ཁྱད་ཆོས་གཙོ་བོ་གཅིག་འདི་ཚང་མ་རྟགས་རྒྱག་དགོས་གི་ཡོད་ནི་རེད། དེ་ཡིན་དུས་ན་ད་ཁྱེད་རང་གི་ཡིག་ཆ་གི་རིགས་ག་རེ་ཡིན་ན་ཚང་མ་ལྟ་ཐུབ་གི་ཡོད་རེད། ཨ་ནི་ཁྱེད་རང་ཡང་འདིའི་ནང་ནས་ཡིག་ཆ་དཔེར་ན་གསུང་འབུམ། ད་ང་ཚོ་མཁས་པ་བརྒྱ་ཕྲག་མང་པོ་ཡོད་དུས་ན་གསུང་འབུམ་རེ་རེའི་ནང་ནས་འཚོལ་དགོས་གི་ན་ཡང་དེ་རྟགས་རྒྱག་ས་བོ་གཅིག་གཅིག་ཨ་ནི་ཁོ་རང་ང་ཡིག་གཟུགས་བརྗེ་པོ་རྒྱག་གི་ན་འདི་ནང་འགྲོ་དགོས་རེད་གཉིས་གཅིག་ཨ་ནི་ད་འདི་ཡང་ཁིར་ཀ་ཡིག་ཆ་གི་འདི་གི་ལྟ་ས་བོ་གི་གྲུ་བཞི་མ་བོ་དེ། ཟུར་གཅིག་ལ་ལྟ་དགོས་གི་རེད། འོ་ན་འདི་ལྟ་དགོས་གི་འདུག་དེ་སོ་སོ་གི་འདམ་ཁ་ཡོད་པ་གཅིག་གཅིག་དེ་ནི། ད་ཁྱད་ཆོས་དེ་འདྲ་བོ་ད་ཅིག་ཚད་དེ་ན་ཡིན་གཅིག་མིན་གཅིག་ད་རེས་ཁྱེད་རིག་ཡིག་དེ་མགོ་ལ་འདུག་ཨ། གཞུང་ལུགས་ལུགས་བཟོ་དགོས་ཕར་ཚུར་གཉིས་ལ་ཡིན་གཅིག་མིན་གཅིག་ཚེག་གཉིས་མཉམ་དུ་ཡོད་རྒྱུ་དེ་ཕར་ཚུར་ལ་རྒྱག་དགོས་གི་འདུག་ཧར་ནང་ཚུར་ནང་གཉིས་ཀ་རྒྱབ་བཞག་ཡིན་ན་ཁྱེད་རང་གི་དེ་ནང་གང་བྲིས་པ་དེ་རྡོག་རྡོག་མ་བཞིན་ཁ་འཐོར་བསྡད་རྒྱུ་དེ་འདྲ་ཤར་གི་མི་འདུག་འོ་ལགས་སོ། འོ་དེ་ཚོ་གལ་ཆེན་པོ་གཅིག་རེད་ཤག་འོ་ཡ་ཐུགས་རྗེ་ཆེ། ལགས་སོ་ཐུགས་རྗེ་ཆེ། ཐུགས་རྗེ་ཆེ།